ཚང་མ་ལོ་དེ་རིང་ཉིན་གུང་རྒྱབ་པ་བཀྲ་ཤིས་བདེ་ལེགས། ནས་ད་ང་དེ་ཞུ་གི་ཡ་སྔ་པོ་ལངས་ཡིན་ར། སྔ་པོ་ལངས་བྱས་ཨ་ནི་མ། ཞུ་སྔ་པོ་ལངས་ཨ་ནི་མཆོད་མེ་སྤར། ཨ་ནི་མར་འགྲོ་ཡིན་ར་ཚོང་ཁང་ལ། ཚོང་ཁང་འགྲོ་ཨ་ད་ང་སུ་གཅིག་གང་ཚ་བཙེམས་ནས་ཨ་ནི་ང་ཡར་ཡོང་ཡིན། ཨ་ནི་ཆུ་ཚོད་8་པ་རེད། ཚོང་ཁང་གི་ལས་ཀ་མིན་པ་ཡང་ཚོང་ལས་ཀ་གཞན་པ་གཅིག་བྱེད་ཡོད་ར་ང་། འོ་དེ་ཡང་ཉིད་ཀྱི་ད་སབ་སི་ཀ་རའི་བར་ཨོ་ཆགས་ན་ཨ་ནི་ཉིད་ཀྱི་ཤེར་བྱེད་འོ་བསམ། བཀྲ་ཤིས་བདེ་ལེགས། ཨ་ནི་ཁོ་རང་ཚོ་ད་དཔེ་མཛོད་ཁང་འགྲོ་ཡའི་གྲ་སྒྲིག་རེད་བྱས། དེ་ད་མོ་ནི་ཀོ་ལེཇ་འགྲོ་ར། ཨ་ནི་མོ་ར་ཕར་འགྲོ་ཡ། དཔེ་མཛོད་ཁང་མ་འགྲོ། དཔེ་མཛོད་ཁང་འདི་ཨིན་ཇི་ནང་ལ་མ་ལབ་ཞེས་ཟེར་ར་ཡང་། འོ་འདི་གི་ལབ་ཡ་གི་ད་རྒྱུ་མཚན་རུ་ག་རེ་ལབ་པ། ད་མོ་མོ་ར་གི་གྲོགས་མོ་འདི་གཅིག་པ་འདྲ་ར། འོ་འདི་ཚོ་ད་ཀོམ་པི་ཊི་ཤན་རུ་ཞུ་ས་ར་ཡང་། ད་འོ་འདི་མོ་ད་བུ་མོ་གྲོགས་མོ་ཚོ་ད་མ་སླེབས་ས་ར་ཡང་། མ་ནི་ད་ཁོ་རང་ཚོ་ཀོ་ལེཇ་འགྲོ་ཡོད་ར། འདི་སི་པེ་ཤལ་ཀོ་ལེཇ་ཡོད་ར། ད་འདི་ལ་མི་ཚེ་བཏང་ཡ་གི་འོ་འདི་ནང་ལ་འགྲོ་ས་ད་ཡང་ད་མོ་རྒྱ་གར་ཞིག་ལ་ལྷག་བསྡད་ཡོད་ར། ཧ་ལ་ནས་ད་མོ་མོ་ར་གི་ལ་ས་མ་གིར་འགྲོ་ན་ནི་ད་གང་ཞིག་ག་འདྲ་རུ་ཞིག་ཡོད་ན། སློབ་སྦྱོང་སྦྱང་ཐུབ་ཡིན་ན་སྦྱང་ཐུབ་མེད་ན་ཨེ་འདྲ་རུ་ཞིག་བསམ་ནས་ད་མོ་མོ་ར་མ་འགྲོ་མེད་ལ་ས་ད། लेके आओ ना जरा उसको स्कूल। ལྡི་ལི་ལ་འགྲོ་མེད་ལ་ས་ད་ལོ་ད་ལྟ་ཕ་སང་འགྲོ་མེད་ལ་ས། ང་ལྟ་ངན་ནས་བྱེད་ལ་སོང་ན་ར་ཨ་འགྲོ་ར་ཡང་། མོ་མོ་ལ་ཡོད་དུ་ཡང་ཨིན་ཇི་ཐོག་ནས་མ་ལབ་ར་བྱེད་ལ་དེ་ར་དཔེ་མཛོད་ཁང་དེ་ཁ་ཆེ་ན་ད་ཡང་ཀོམ་པི་ཊི་ཤན་འགྲོ་ཆགས་འགྲོ་ར་ཁོང་ཚོ། ཨ་ནི་མ་གི་བུ་མོ་འདི་ཡོད་མཁན་ཚོ་ཡོད་ར་ང་ད་མོ་ར་ངོ་ཤེས་པ་འདི་ར་ཁོང་ཚོ། ད་ཁ་ལོ། ཞེ་དྲག་བྱེད་ཐུབ་ཀྱི་མེད་ས་རེད། མ་ཡིན་ལ་ད་ཕོན་ཁོང་ཚོ་ལ་བཏང་དེ་ད་ཡང་ཕོན་འགྲོ་སླེབས་འགྲོ་ཁོང་ཚོ་ལ། མོ་ག་རེ་སྦྱངས་ཡོད་མེད་དེ་ནོར་ཁྲིད་ནས་ཀུ་རུ་ཤི་དང་འདི་ལ་དེ་དུ་ར་མོ་ལ། མོ་ཉི་མ་ཁ་ཤས་ཤིག་ད་འདི་ཀུ་རུ་ར་མོ། ད་དེང་སང་མང་དྲགས་ཤག་ད་ང་ལས་ཀ་དེ་ཉིས་ཚ་རུ་ཆེ་བོ་ཁྱེར་འདུག་ལ་ནི་མོ་གི་ང་ལའི་བྲེ་རི་འགྲོ་གི་མེད་འདི་ལ་ཡིན་ལ་སི་མོ་ལ། འོ་དེ་ཕྱིན། ད་འོ་ངའི་ཧས་བེན་ལ་ལ་ཡིན་ད་ངའི་འདྲེ་འདྲེ་ད་ཉི་མ་ཁ་ཤས་ཤིག་བཟོས་མེད་ལན་འདི་ར། ངའི་ཧས་བེན་གྱི་ལན་ད་ཁྱེད་རང་བཟོས་མེད་འདི་ཚོ་ད་ཡིན་ར་ན། ཁོ་རང་ཚོ་ལྟ་གི་རེད། ཨ་ནི་ཁྱེད་རང་ཡང་ཀོ་མེན་ཊི་ཡག་པོ་བྲིས་འདུག་ཨ་འདྲ་ལ་སི་ད་ར། ཨ་ནི་ཡང་མ་བཟོས་ན་ཁྱེད་རང་ཡང་སྐྱག་ལང་འགྲོ་གི་རེད་འདྲ་ཞིག་ཨ་འདྲ་རུ་ཞིག་ལ་སི་ཁྱེད་རང་བཟོས་གལ་མ་རེད། མི་འདི་ཚོ་ལྟ་གི་འདུག་ཨ་ལ་སི་ཁྱེད་རང་ལ། ཨ་ནི་སཔོར་ཊི་ཡག་པོ་རག་དུས་ཨ་ནི་ཁྱེད་རང་བཟོས་རོགས་ཞིག་ལ་སི་ངས་བཟོས་ཤིང་ཡིན། ད་ཡང་ད་ང་ག་འགྲོ་ཡིན་ལབ་ན་ཚོང་ཁང་པ་དེ་ག་ཅི་འགྲོ་ཡིན་ལབ་ན། ང་ཚོ་སྡེ་བ་ལ་རྒྱ་གར་སྐྱེ་དམན་20་ཡོད་ར། 20་ང་ཚོ་གུ་རུབ་ཅིག་བཟོས་ཡོད་རེད། འོན་ཏེ་ད་སྔོན་མ་ནས་ཡོད་བཟོས་ར། ནི་འོན་ཏེ་གུ་རུབ་དེ་ག་རེ་ལབ་ན་ད་ང་ཚོ་ཀ་མི་ཊི་འདུག་གོ། ཀ་མི་ཊི་ཟླ་བ་ལ་སྒོར་མོ་2000་2000་འདུག་ཡོད། ད་ང་ཚོ་སྐྱེ་དམན་སོ་སོ་ནང་གི་ད་ནང་གི་ལས་སྣེ་རེད། ཚོང་བ་ལས་ཀ་བྱེད་ནས་ག་འདྲ་ལས་ཀ་བྱེད་ནས་ད་སྒོར་མོ་2000་2000་བརྗོད་ར། འོ་དེ་འདུག་གོ་རེད། དེ་བྱས་ནས་རིམ་པས་རིམ་པས་བྱས་ནས་ད་སོ་སོ་སུ་དང་པོ་སུ་ལ་དགོས་ཡོད་མེད། གཉིས་པ་སུ་ལ་དགོས་མེད་འདྲ་རུ་བྱས་ནས་ཁོ་རང་ཚོ་རག་འགྲོ་གོ་རེད། ནི་ད་ད་དེ་ད་ཐ་མ་ལ་ནི་ད་ཐ་མ་ད་མ་རེད་ར། ད་སེ་ཀེན་ལ་སི་ཊི་འགྲོ་ཞིག་རེད། འདི་ངས་ལོ་འགོ་བཙུགས་ནས་བྱས་ང་ཚོ་ཧན་ད་བར་དུ་ཅིག་བསྡུས་ཏེ་འོར་ར་བསྡུས་བྱས་ཨ་ནི་སུ་ལ་དགོས་ཡོད་མེད་རིམ་པས་རིམ་པས་རིམ་པས་བྱས་ནས་ཨ་ནི་སྤྲད་འོར། ང་འོ་འདི་དེ་ན་དངུལ་དེ་སྤྲད་འགྲོ་ཡིན་ར། ངས་སྟོན་འོ་ལམ་ཁ་ལ་སྟོན་གི་སྟོན་གི་བྱེད་འོ་ར། ཁང་པ་ལ་ད་སྟོན་ཐུབ་ན་མ་ཐུབ་ན་ཧ་མ་སོང་། ཨ་ནི་ད་ལམ་ཁ་འགྲོ་ཞིག་ལ་སྟོན་འོ་ག་ང་ཚོ་ག་བ་ལ་འདུག་གི་ཡོད་མེད་ར། ནི་ཀ་མི་ཊི་འདི་འདི་བེད་སྤྱོད་ཡག་པོ་རག་བསམ་སོང་། ད་སྒོར་མོ་2000་2000་ལ་ནི་ད་འདི་ད་ལས་ཀ་བྱེད་ཨ་ནི་སོ་སོ་འགྲོ་སོང་བཏང་ཡོད་ནི་དེ་བཏང་ཨ་ཅིག་བསྡུས་པེ་ས་དངུལ་འདི་དེ་བསྡུས་དེ་ད་ཡང་ཚོ་སྒོར་མོ་2000་འགྲོ་སྤྲད་བྱས་ན། ཟླ་བ་ལ་སྒོར་མོ་2000་འགྲོ་སྤྲད་ན་གཅིག་སེབ་རུ་ཆགས་འགྲོ་རང་ཚོ། འོ་དེ་ནི་ཧ་ཡི་ཞེ་དྲག་ཡོམ་ཧ་ཡི་གོ་མོ་འདུག་ར། ག་དུས་སྤྲད་མེད་ད་འདྲེ། འོ་དེ་འགྲོ་ཞེ་རེ་གཉིས་ཀྱི་སྟོན་འོ། ཨ་ནི། ཡོད་ཤག་ལ་ཁང་པ་ཡོད་ར། བརྙན་སྟོན་གོ། बस ठीक। བརྙན་འགྲོ་རུ་ཞིག་རེད། ཨ་ནི་ལམ་ཁ་འགྲོ་ས་འདྲ་རུ་ཞིག་རེད། ཨ་ནི། འོན་ཏེ་ངའི་གྲོང་པ་ཁྱིམ་མཚེས་རེད་ད་ཡ། ཨ་ནི་འདི་གེ་ཊི་ཞིག་ད། ཨ་ནི་གེ་ཊི་ནང་ལོགས་ལ་ཨ་ནི་ང་ཚོ་དངུལ་བསྡུ་བར་འགྲོ་བར། ཁང་པ་འདྲ་རུ་ཞིག་རེད། ཨ་འདི་ནང་ལ་འགྲོ་རེད། དངུལ་འདི་སྤྲད་ཚར་ཡིན། ཨ་ཕ་གི་སྟོན་རག་མ་སོང་། ག་ཅི་ལབ་ན་ད། ཕ་གི་ཕྱི་ལོགས་ལ་ཁོ་རང་ཚོ་ཉལ་ཁྲི་སྒང་ལ་ཁོ་རང་ཚོ་གི་པཱ་ལགས་ཅིག་ཉལ་བཞུགས་ཤག་ར། ཨ་ནི་འདི་པཱ་ལགས་འདི། ཡིན་ན་ང་ཚོ་སྔོན་མ་ནས་ངོ་ཤེས་ཀྱི་ཡོད། ནི། ཁོ་རང་དེ་སྙུང་བཞུགས་ཤག་ར། ཨ་ནི་དེ་བྱས་ནས་ངས་སྟོན་མེད། ཡག་པོ་མི་འདུག་སྟོན་ན་ཡག་པོ་མི་འདུག་ཡང་ཨ་ནི་ངས་སྟོན་མེད་ར། གཞན་པ་དེ་མོ་དེ་ཁས་ལབ་མ་རེད་ར། ཨ་ནི་ཡང་མི་གཅིག་ན་དེ་ན་ཨ་ནི་དེ་འདྲ་རྒྱག་ན་ལེན་པོ་མི་འདུག་ར། ཨ་ནི་འགྲོ་རོགས་ཞིག་རེད། ང་ཚོང་ཁང་འགྲོ་གི་ཡོད། ད་ང་རང་ལས་ཀ་བྱེད་པའི་དངུལ་བཅོལ་ར་འོན་ཏེ་ང་རང་བུ་མོ་གསུམ་ལ་བེད་སྤྱོད་བྱེད་ཀྱི་ཡོད། ཨ་ནི་ད་ཧས་བྷེན་ཌི་རྩ་ནས་ང་ཚོ་ལེན་གྱི་མེད་དངུལ་འཛིན་ར། ད་ཧས་བྷེན་ཌི་ཁོ་རང་གི་ད་སྤུན་ཀྱག་དང་པཱ་ལགས་ཨ་མ་ལགས་ལ་རོགས་པ་བྱེད་རོགས་བྱེད་ལབ་ཡོད་ར། ཁོ་རང་གི་དངུལ་དེ་འདྲ་རོགས་ཞིག་རེད། ང་ཚོ་ཁོ་རྩ་ནས་ལེན་གྱི་མེད། དེ་ངས་གཅིག་སྟོན་རོགས་ཞུ་ན། དེ་ངའི་བུ་མོ་ཆུང་བ་གིས་འདི་དེ་བ་ཞིག་ལ་ང་ཚོ་ག་ལ་བར་ལ་ནི་ད་ང་ཚོ་ཆུང་ཆུང་ནས་མིང་ཤ་ཀུན་ལབ་པ་རེད། ད་འདི་མང་ཆེ་མཁྱེན་གྱི་ཡོད་ཀྱི་ར། ཨ་ནི་ད་ཁོ་རང་པཱ་ལགས་ཀྱིས་ད་ཅིག་ཊེག་སི་ཡུ་ནི་ཡན་དུ་ཅིག་ཊེག་སི་བཏང་གོ་ར། ཁོ་རང་ཨེ་འདྲ་རུ་ཅིག་ཡོད་རེད། ཧ་ལོ། ཁོ་རང་གི་ཁྱབ་བསྒྲགས་རུ་བྱོས་ར། ཨ་ནི་འོན་ཏེ་ལ་ངེད་ཀྱི་བུ་མོ་ཤ་ཀུན་གྱི་དེ་ཁྱབ་བསྒྲགས་སྒང་ལ་ངའི་བུ་མོ་ཤ་ཀུན་གྱི་མིང་ཅིག་བྲིས་ཡོད་རེད། ངས་ཁྱེད་རང་ཚོ་སྟོན་བྱའོ་བསམས། འདི་གང་འདིར་བྲིས་དང་། ཁོ་རང་གི་ད་མོ་ཊ་གི་མོ་ཊ་དང་ད་འདི་ཚང་མ་ཁོ་རང་ཚོ་འབྲེལ་བ་ཡོད་ད། ཧོ་ཊེལ་དང་འདི་ཚང་མ་ཡ། འདི་ཚང་མ་ད་ངའི་ཧས་བྷེན་ཌི་གི་འབྲེལ་བ་ཡོད་ཡོད་འདྲ། གྲོགས་པོ་གི་ཟ་ཁང་དང་འདི་རེད། ཨ་ནི་ཁོ་རང་གི་མཉམ་དུ་ཀོན་ཊེག་ཡོད་ར། དེ་ཁོ་རང་ལ་ཕོན་བཏང་ན་ད་ཕྱི་གི་ད་དེ་བ་ཡོད་ར། འོ་ད་ཕོན་ནང་ལ་ཕོན་བཏང་གོ་ཕོན་བཏང་གོ་རེད། ཕྱི་གི་ད་ད་ཀྱང་ཨོལ་ཨིན་ཌི་ཡ་སར་བིས་རེད་ཤག་ཁོ་རང་ཅིག་མོ་ཊ་འདི། ཨ་ནི་ཁོ་རང་གི་ཨ་འདི་ཁྱབ་བསྒྲགས་རུ་བཟོས་རེད། འོ་ངས་ཅིག་སྟོན་བྱས་ན་བསམས། འདི་ངའི་བུ་མོ་ཆུང་བ་འདི་གི་མིང་ལ་ཡོད་རེད། འདི་ཤ་ཀུན་Holidays Taxi Service in Dharamshala འདི་ད། ཨ་ནི་འདི། Local sightseeing destination tour taxi bus service འདི་བྱས། ཨ་ནི་འདི་རུ་བྱས་ད་ན་འདི་ཏིས་གྲིམ་ན་རུ་ཐུང་ད་ག་བྱས་ན་འདི་ཞོགས་ཀས་ར། ཨ་ནི་འདི། ང་ཚོ་ཕ་ཇི་ཤ་གི་ལྕགས་ཤོག་ཁང་པ་གི་གྲིམ་ན་རུ་ཞིག་དང་། ཡག་པོ་རུ་ཞིག་ན་འདྲ་རུ་ཞིག་རེད། ཤ་ཀུན་བྱས་ཨ་ནི་ཁོ་རང་གི་ཕོན་ནམ་བར། ཨ་ནི་ཤ་ཀུན་ག་ཅི་བྲིས་ལབ་ན། ཁོ་རང་ལག་གི་རུ་བརྩི་བར་ངའི་བུ་མོ་ཆུང་ཤོས་དེ་ཁོ་རང་གི་ལག་གི་རུ་བརྩི་བར་ར་ངའི་ཧས་བྷེན་ཌི་གི་ནང་ང་ཚོ་ནས་ག་བ་ལ་ཡིན་ནའི་ད་ཁོ་རང་ངའི་བུ་མོ་ཆུང་བ་དེ་གི་མིང་བྲིས་དུས་བེང་ལ་ཡིན་ནའི་ངའི་བུ་མོ་ཆུང་བ་དེ་མིང་བྲིས་པ་རེད། ཁོ་རང་དེ་མིང་དེ་ཁོ་རང་རང་བཏགས་བཞག་གི་རེད། ད་ཆུང་ཆུང་ནས་ཤ་ཀུན་ལབ་དེ།